ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་ངའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་ནས་དམིགས་བསལ་གྱི་གནས་ཚུལ་ཛ་དྲག་ཐོན་བསྡད་པ་གཅིག་དེ་ཆི་རེད་འདུག་ཟེར་ཙམ་པ་ད། ཨ་ཧྥེ་རི་ཀ་གི་རྒྱལ་ཁབ་ཅིག་ནས་དེ་ནས་སི་པེན་རྒྱལ་ཁབ་གྲོང་ཁྱེར་ཅིག་གི་ནང་ལོགས་ལ་ད་ཧ་ལས་པ་གི་གྲངས་འབོར་ཆེ་བའི་གི་སྐྱབས་བཅོལ་བ་ཡང་ན་ཡུལ་སྤོ་བ་ཟེར་གི་རེད་བ། གང་ལྟར་དེ་འདྲའི་ཁྲིམས་འགལ་གི་ཐོག་ནས་འཛུལ་ཡོད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་འདུག་དེ་ཙམ་གནད་དོན་དེ་དང་འབྲེལ་བའི་ཐོག་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་7པའི་གི་ཚེས་པ་31ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ལྟར་ཨ་ཧྥེ་རི་ཀ་གི་རྒྱལ་ཁབ་ཅིག་གི་ནང་ལོགས་ནས་དེ་ནས་སི་པེན་གི་གྲོང་ཁྱེར་ཅིག་གི་ནང་ལོགས་ལ་ད་ཆེས་ཆེ་ཤོས་ཀྱི་སྐྱབས་བཅོལ་བ་ཁྲིམས་འགལ་གྱི་ཐོག་ནས་ཉིན་གཅིག་ལ་ད་འཛུལ་ཡོད་པ་ཟེར་གི་རེད་བ། ས་ཆ་ནང་ལོགས་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་དེ་བཤད་སྲོལ་བྱས་པ་ཡིན་ན། ད་ལོ་རྒྱུས་ཀྱི་ཁྲོད་ནས་བལྟ་བ་ཡིན་ན། ཉིན་གཅིག་གི་ནང་ལོགས་ལ་ད་སྐྱབས་བཅོལ་བ་དེ་འདྲ་ཡོང་རྒྱུ་དེ་ཆེས་མང་ཤོས་ཅིག་ཆགས་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཛ་དྲག་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་དེ་འདྲ་ཡིན་ན་ས་མཚམས་གང་ནས་སླེབས་འདུག་ཟེར་ནས་ཙམ་པ་ད། སྤྱི་པའི་ཆ་ནས་སི་པེན་ཟེར་རྒྱུ་དེ་ཡུ་རོབ་ནང་ལོགས་ཡོད་བསྡད་ལེ་མ་རེད། དེ་ནས་ཨ་ཧྥེ་རི་ཀ་དེ་གླིང་ཕྲན་གཅིག་གི་མར་ཡོད་བསྡད་པ། དེ་འདྲ་ཅིག་ཡིན་དུས་དེ་ནས་སི་པེན་རྒྱལ་ཁབ་དེ་གི་ད་གྲོང་ཁྱེར་གཅིག་འདྲ་ཡིན་ན། དེ་ནས་ཨ་ཧྥེ་རི་ཀ་གི་གླིང་ཕྲན་གྱི་ཟུར་དུ་ནང་ལ་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཐད་ཀར་ད་ལྟ་ཨ་ཧྥེ་རི་ཀ་གི་རྒྱལ་ཁབ་མོ་རོ་ཁོ་ལ་ཡ་འདི་དང་ས་མཚམས་འབྲེལ་བསྡད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་བསྡད་ཤག་དེ་ཡིན་ཙམ་པ་ད་དེའི་གི་ས་མཚམས་འགག་ནས་དེ་ནས་ཅི་ཟེར་གི་རེད་གོ། སི་པེན་གི་གྲོང་ཁྱེར་འདི་ནང་ལོགས་ལ་ཁྲིམས་འགལ་གི་ཐོག་ནས་འཛུལ་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད་བསྡད་འདུག་དེ་ནས་དེ་འདྲ་ཡིན་ན་ཡོང་ལུགས་ཡོང་སྟངས་དེ་ད་ཁོ་གཉིས་ས་མཚམས་འབྲེལ་ནས་དུས། གཙོ་བོ་དེ་ས་མཚམས་ནས་འགག་ནས་སླེབས་པ་དང་ས་གི་ཐོག་ནས། དེ་ནས་མང་པོ་ཅིག་འདྲ་ཡིན་ན་རྒྱ་མཚོ་ནང་ལོགས་ནས་ཆུ་རྐྱལ་རྒྱག་ནས་སླེབས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་བཤད་སྲོལ་བྱས་པ་ཡིན་ན་ཆུ་ཚོད་24གི་ནང་ལོགས་ལ་སྐྱབས་བཅོལ་བ་ག་ཚོད་ཁྲིམས་འགལ་གི་ཐོག་ནས་འཛུལ་འདུག་ཟེར་ཙམ་པ་ད་ད་ལྟ་རྩིས་གྲངས་བལྟས་པ་ཡིན་ན། སྐྱབས་བཅོལ་བ་5000ཉིན་གཅིག་ནང་ལོགས་ལ་ཨ་ནི་ད་ལྟ་མོ་རོ་ཁོ་ཟེར་ཡ་རྒྱལ་ཁབ་འདི་ནང་ལོགས་སི་པེན་གི་གྲོང་ཁྱེར་འདི་ནང་ལོགས་ལ་ཁྲིམས་འགལ་གི་ཐོག་ནས་འཛུལ་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད་འདུག་དེ་འདྲ་ཡིན་ན་འཛུལ་ས་དེ་ཁོ་གཉིས་ཀྱི་ས་མཚམས་ས་ཆ་གི་ཐོག་ནས་བཤད་པ་ཡིན་ན་ཁྲ་ར་རྒྱ་ས་མཚམས་ལབ་ཡ་ཅིག་དེ་འདྲ་ཅིག་ཡོད་ས་རེད། ད་དེའི་གི་ཐོག་ནས་འཛུལ་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ནས་ད་གོང་དུ་ཞུས་པ་ནང་བཞིན་གྱི་ད་ལྟ་སི་པེན་གྱི་གྲོང་ཁྱེར་འདི་འདྲ་ཡིན་ན་ཨ་ཧྥེ་རི་ཀ་གི་གླིང་ཕྲན་གྱི་ཡ་ཟུར་དེ་ལ་ཆགས་བསྡད་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད། ད་ཕལ་ཆེར་བྱང་སྣེ་གི་ཕྱོགས་ལ་ཆགས་བསྡད་ཡོད་རེད་ཟེར་ན་མི་འགྲིག་གི་མེད་བསྡད་པ། ད་དེ་ནས་ཡར་འགྲོ་ན་དེ་ནས་རྒྱ་མཚོ་གི་ཐོག་ནས་འགྲོ་ན་རེད་མ་ས་ཆ་གི་ཐོག་ནས་འགྲོ་ས་མི་འདུག་བ། ད་རྒྱ་མཚོ་གི་ཐོག་ནས་འགྲོ་འོང་དུས་དེ་ནས་སི་པེན་རྒྱལ་ཁབ་ཀྱི་མཚོ་ངོས་ལ་སླེབས་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་བསྡད་ཤག་དེ་གྲོང་ཁྱེར་འདི་གི་སི་པེན་གྱི་གྲོང་ཁྱེར་འདི་གི་མིང་ལ་སེའུ་ཏ་ལབ་ནས་འདི་འདྲ་ཅིག་ལབ་ཀྱི་འདུག་དེ་འདྲ་ཡིན་ན་ཡིན་ཡ་དེ་སི་པེན་རྒྱལ་ཁབ་ཀྱི་གྲོང་ཁྱེར་ཅིག་ཡིན་པ་དེ། དེ་ནས་གྲོང་ཁྱེར་འདི་འདྲ་ཡིན་ན་རང་སྐྱོང་གི་གྲོང་ཁྱེར་ཅིག་ཡིན་པ་ཟེར་གི་རེད་བ། Autonomous City ལབ་ནས་དེ་འདྲ་ཅིག་ཆགས་བསྡད་ཤག་དེ་ཡོད་ས་དེ་ཡུ་རོབ་རྒྱལ་ཁབ་ནང་ལོགས་ཡར་མ་ཡིན་པ་ཅིག་ཨ་ཧྥེ་རི་ཀ་གི་གླིང་ཕྲན་གྱི་ཡ་ད་བྱང་སྣེ་དེ་ནང་ལ་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་བསྡད་འདུག་ད་དེ་ནང་ནས་དེ་འདྲའི་འཛུལ་ཡོང་དུས་དེ་ནས་གཙོ་བོ་དེ་ད་སྐྱབས་བཅོལ་བ་མང་པོ་དེ་འདྲའི་ཉིན་གཅིག་ལ་གྲངས་ཀ་འབོར་ཆེན་དེ་འདྲ་སླེབས་རྒྱུ་དེ་གཙོ་བོ་དེ་ཡུ་རོབ་རྒྱལ་ཁབ་དེ་ཚོ་ནང་ལོགས་ལ་ད་ཡ་ཁོ་རང་ཚོ་འགྲོ་རྒྱུ་གི་ཆེད་དུ་གཙོ་བོ་ད་དེ་འདྲ་ཅིག་སླེབས་ཀྱི་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཡིན་དུས། ད་དེ་ནས་ས་མཚམས་ཀྱི་ས་མཚམས་ཟེར་གྱི་མི་འདུག་ཐག་ཉེ་བོ་ཆགས་བསྡད་ཡ་དེ་ད་ཡུ་རོབ་རྒྱལ་ཁབ་ནང་ལ་ཡིན་ན་ཨི་ཊ་ལི་དང་དེ་ཚོ་ཆགས་ཡོང་དུས་ད་དེ་ཚོ་ལ་རང་བཞིན་གྱི་ཆི་ཟེར་དགོས་རེད་གོ་ཅིག་ཉེན་ཁ་ཆེན་པོ་ཅིག་ཆགས་རྒྱུ། དེ་བཞིན་གྱི་སི་པེན་གྱི་ཟུར་དེ་ནང་ལ་ཕོར་ཊུ་གལ་ལབ་ཡ་དེ་ཚོ་ཡོད་དུས། དེ་ཚོ་གི་ཐོག་ནས་བཤད་པ་ཡིན་ན་ད་དཔེ་མི་སྲིད་ཀྱི་གནས་སྟངས་དེ་ཛ་དྲག་ཅིག་ཆགས་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཆགས་ཆི་རེད་ཟེར་དུས་ད་ལྟའི་ཉིན་གཅིག་ལ་གྲངས་ཀ་མང་པོ་དེ་འདྲ་ཅིག་དེ་ཚོ་ཡིན་ན་རང་བཞིན་གྱི་ཁྲིམས་འགལ་གྱི་ཐོག་ནས་འཛུལ་ཡོང་རྒྱུ་ཅིག་མ་གཏོགས་ཡང་པ་སི་ཡོད་ནས་ལག་ཁྱེར་ཡོད་ནས་དེ་འདྲ་གི་ཐོག་ནས་སླེབས་ཡོང་རྒྱུ་ཅིག་མ་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་ད་དེ་འདྲ་གི་གནས་ཚུལ་ཛ་དྲག་ཐོན་ཡོང་དུས་དེ་ནས་སི་པེན་རྒྱལ་ཁབ་ཀྱི་ཡིན་ན་དམིགས་བསལ་གྱི་དམག་དཔུང་དེ་འདྲ་མང་པོ་ཞེ་པོ་ཅིག་དེ་ནང་ལ་འགྲེམས་འཇོག་བྱས་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་རྒྱུ་མཚན་གཙོ་བོ་དེ་ད་དེ་འདྲ་གི་འབོར་ཆེན་སྐྱབས་བཅོལ་བ་སླེབས་ཡོང་དུས་ད་དེ་ཚོ་བཀག་སྡོམ་བྱེད་རྒྱུ་དང་ཡང་ན་དེ་ཚོ་ལ་སྟངས་འཛིན་བྱེད་རྒྱུ། དེ་ནས་དེ་ནང་ལ་ད་ས་མཚམས་ཀྱི་ཁོང་ཚོ་གི་ཁྲིམས་དང་སྒྲིག་གཞི་དེ་ཚོ་བསྐྱར་གསོ་བྱེད་རྒྱུ། མ་ཟད་པའི་གི་ད་ལྟ་གསར་ཤོས་ཀྱི་གནས་ཚུལ་ལྟ་བ་ཡིན་ན་མོ་རོ་ཁོ་དང་དེ་ནས་སི་པེན་རྒྱལ་ཁབ་ཀྱི་གྲོང་ཁྱེར་སེའུ་ཏ་ལབ་ཡ་འདི་གཉིས་ཀྱི་ཡིན་ན་ཁོ་གཉིས་བར་དུ་གི་ས་མཚམས་དེ་ནང་ལ་དམིགས་བསལ་གྱི་ལྕགས་རི་ཟེར་གྱི་མི་འདུག་ལྕགས་ཡིན་ན་ད་དེ་འདྲ་གི་ར་བ་ཆེན་པོ་དེ་འདྲ་དམིགས་བསལ་གྱི་ཡང་གསར་དུ་བཙུགས་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་ ད་དེ་གི་མཇུག་འབྲས་ལ་ཡིན་ན་དེ་ནི་མི་ཕལ་ཆེར་20ཙམ་ཅིག་གྲོངས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ད་མི་འབོར་ཆེན་དེ་འདྲ་སླེབས་ཡོང་དུས་དེ་ནི་སྙིང་རྗེ་ད་འགའ་རེ་ཆུ་བཤལ་རྒྱག་ཡོང་དུས་ཆུ་བཤལ་རྒྱབ་ཤེས་མ་ཤེས་ཆུ་ནང་ལོགས་ལྡེམ་རྒྱུ་དང་དེ་འདྲ་གི་ཐོག་ནས་གྲོངས་པ། དེ་ནི་ས་དོང་སླེབས་ཡོང་དུས་མི་མང་དྲགས་ནས་ད་རྦད་དེ་ཞེ་པོ་ཅིག་འཚང་ཁ་རྒྱག་ཡོང་དུས་དེ་ནི་མི་འགའ་རེ་རིལ་རྒྱུ་དང་དེ་སྒང་ལས་ད་མི་གཞན་པ་རྡོག་རྫིས་བཏང་རྒྱུ་ད་དེ་འདྲ་བསད་རྒྱུ་གནས་སྟངས་ཡོང་བསྡད་ཀྱི་ཡོད་རེད་བ། གང་ལྟར་ད་མི་མང་པོ་དེ་འདྲ་ཅིག་བསད་པའི་གི་གནས་ཚུལ། བསད་པའི་ཟེར་རྒྱུ་མི་འདུག་གྲོངས་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་འགའ་རེ་གི་གནས་ཚུལ་ཐོན་པར་བལྟས་པ་ཡིན་ན་ཉེན་རྟོག་པ་དང་། ཉེན་རྟོག་པ་ཟེར་རྒྱུ་མི་འདུག་ད་སི་པན་རྒྱལ་ཁབ་ཀྱི་དམིགས་བསལ་གྱི་དམག་དཔུང་ཊུབ་ལབ་ཡ་དེ་འདྲས་མང་པོ་ཅིག་འགྲེལ་བརྗོད་བྱས་ཏེ་དེ་ཚོ་མཉམ་དུ་ལ་ཡང་ཕན་ཚུན་གྱི་ཤོག་ཕྱོགས་པ་དང་མཉམ་དུ་གདོང་ཐུག་བྱུང་རྒྱུ་གི་ད་དེ་འདྲ་གི་གནས་ཚུལ་ཧ་ཅང་གི་ཛ་དྲག་ཆེན་པོ་ཐོན་བསྡད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་དེ་ཤག་ད་འོ་ན་ཨ་ནི་མོ་རོ་ཀོ་རྒྱལ་ཁབ་དེ་ནང་ལོགས་ནས་དེ་ནི་ད་ལྟ་སི་པན་གྱི་གྲོང་ཁྱེར་སིའུ་ཏཱ་ལབ་ཡ་འདིའི་ནང་ལོགས་ལ་ཡོང་དགོས་ཡ་གི་རྒྱུ་མཚན་ཅི་རེད་ཟེར་ཙམ་པ་གོང་དུ་ཞུས་པ་ནང་བཞིན་གྱི་དམིགས་ཡུལ་གཙོ་བོ་དེ་ཡུ་རོབ་རྒྱལ་ཁབ་དེ་ཚོ་ནང་ལོགས་ལ་ཁོ་རང་ཚོ་ད་ཡུལ་སྤོ་འགྲོ་རྒྱུ། ཡུལ་སྤོ་ཟེར་ན་རེད། ཡང་ན་ཤོག་ཕྱོགས་འགྲོ་རྒྱུ་དེ་ཡིན་པ་ཤེས་ཡ་ཡོད་གི་འདུག་དེ་རྒྱུ་མཚན་ག་རེ་བྱས་ནས་རེད་ཟེར་དུས་ཙམ་པ་ད་ལྟ་དེ་ནང་ལ་བྲོས་འོང་གི་འགའ་དང་མཉམ་དུ་ལས་དམིགས་བསལ་གྱི་བསམ་རྒྱུ་དེ་འདྲའི་བཅར་འདྲི་ཟེར་ན་མི་འདུག་ཁོང་ཚོ་ག་རེ་བྱས་ནས་བྲོས་ཡིན་ཟེར་ཏེ་དེ་འདྲའི་དེ་བཤད་ཡོང་དུས་ད་ཁོ་རང་ཚོ་གཙོ་བོ་ཡོང་རྒྱུ་དེ་དེ་ནས་མོ་རོ་ཁོ་ནང་ལོགས་ཁོ་རང་ཚོ་གི་མི་ཚེ་དེ་དཔེ་མི་སྲིད་ཀྱི་སྐྱོ་བོ་འདུག་ཟེར་ཏེ་ལས་ཀ་མི་འདུག་དེ་ནས་ད་སོ་སོ་གི་མི་ཚེ་ལ་ཡིན་ན་འཚོ་བ་ལ་དཀའ་ངལ་ཧ་ཅང་ཆེན་པོ་ཡོད་པ། དེ་ནས་དཔལ་འབྱོར་གྱི་ཐོག་ནས་ཡིན་ན་དཀའ་ངལ་ཆེན་པོ་ཡོད་རྒྱུ། ད་བདེ་འཇགས་ཀྱི་ཐོག་ནས་ཡིན་ན་ཨ་ནི་ཡག་པོ་མེད་ཀྱི་ཟེར་ན་གང་ལྟར་ད་དེ་འདྲའི་གི་གནས་སྟངས་གཙོ་བོ་ཤེས་འཛམ་བུ་གླིང་ནང་ཤོག་ཕྱོགས་བ་ག་བ་ག་བ་ལ་འགྲོ་བ་ཡིན་ན་གཙོ་བོ་ད་དེ་འདྲ་གི་ཐོག་ནས་འགྲོ་བསྡད་ཀྱི་ཡོད་རེད་བ། དེ་ཡིན་ཙམ་པ་ད་རེས་མོ་རོ་ཁོ་ནང་ལོགས་ལ་མི་མང་པོ་དེ་འདྲ་ཅིག་ཡོང་རྒྱུ་དེ་གཙོ་བོ་དམིགས་ཡུལ་དེ་ཚོ་གི་ཐོག་ནས་ཡོང་བ་དང་དེ་ཚོ་དེ་ད་དམིགས་ཡུལ་གཏད་ས་འདྲ་དེ་ཡུ་རོབ་རྒྱལ་ཁབ་དེ་ཚོ་ནང་ལ་ཡ་ཨ་ནི་ཅིག་ཐབས་ཐུབ་བྱེད་ཡ། ད་དེ་འདྲ་གི་གནས་ཚུལ་ཐོན་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་འདུག་དེ་ད་ལྟ་གནས་ཚུལ་ཐོན་པ་ཡིན་ན་ད་ཤོག་ཕྱོགས་པ་དེ་ཚོ་སི་པན་གྱི་གྲོང་ཁྱེར་སིའུ་ཏཱ་ལབ་ཡ་དེའི་ནང་ལོགས་ལ་ཁྲིམས་ཁང་ཅིག་འཛུགས་འདུག་ད་དེ་ནང་ལ་ཁོང་ཚོ་ཚང་མ་འདྲ་ཅིག་ཨ་ནི་ཅིག་དམག་མི་གི་བཀག་རྒྱུ་དང་དེ་ནས་བཀག་སྡོམ་བྱེད་རྒྱུ། ཡང་ན་བཀག་ཉར་བྱེད་རྒྱུ་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་ནས་ད་དེ་ཚོ་ཕྱིར་ལོག་དགོས་ག་དང་ཡང་ག་འདྲ་བྱེད་དགོས་ཟེར་རྒྱུ་དེ་གནས་སྟངས་དམིགས་བསལ་གྱི་གནད་དོན་ཅིག་ཆགས་བསྡད་པའི་དེ་འདྲ་གི་གནས་ཚུལ་རེད་དེ་ཆགས་བསྡད་འདུག་དེ་ཡིན་ཙང་མ་གནད་དོན་དེ་འདྲ་རེད། རྗེས་ཤུལ་གནས་ཚུལ་སོགས་ང་ཚོ་མཉམ་དུ་ད་ཡང་ལོག་ཤོག་འོང་རྒྱུ་དང་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོང་སོང་། འོ་དེ་འདྲ་ཡིན། ཐུགས་རྗེ་ཆེ།